ང་ཚོ་མི་མང་པོ་ཅིག་གེ་སི་ཊིག་ཡོད་པ་རེད། གེ་སི་ཊིག་ན་གི་ཡོད་ཀྱི་རེད། ཨ་ནི་གེ་སི་ཊིག་གི་ཐོག་ལ་ཏིས་ཅིག་ཞུ་ན་བསམ་སོང་ར། ཕོ་བ། ཕོ་བ་है gastric ले। अनि मैले यो खाएर अनि मलाई ग्यास्ट्रिक एकदम क्लियर सफा बनाइदियो। ཧེ་ལོ། རྣམ་པ་ལྷན་རྒྱས་ཚང་མ་ལོ། ངའི་བརྙན་ཐུང་འདི་ནང་ལ་ཕེབས་པ་འདི་ལ་ཨ་ནི་དགའ་བསུ་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ན་མ་སྟེ། ན་མ་སི་ཀར། རྣམ་པ་ཚོ་ཚང་མ་ས་ཆ་ག་བ་ནས་བཞུགས་ཡོད་ན། ངའི་བརྙན་ཐུང་འདི་གཟིགས་ཀྱི་ཡོད་ན། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས་མང་པོ་ཞུ་ཡས་ཡིན། ཨ་ནི་མུ་མཐུད་ནས་ཨ་ནི་ངའི་བརྙན་ཐུང་འདི་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། འདི་དང་ཆབས་ཅིག་ཨ་ནི་འདི་རེད། ཨ་ནི་རྣམ་པ་ཚོ་ཚང་མ་ཨ་ནི་སྐུ་གཟུགས་བདེ་ཐང་ཡིན་གྱི་རེད། ས་ཆ་ག་བ་བཞུགས་ཡོད་ན་ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་ཐང་ཡོད་སྨོན་ལམ་ཞུ་ཡས་ཡིན། ཨ་ནི་ད་ནེ་པཱལ་ཐོག་ནས་ཚིག་ཁ་ཤས་ཞུས་ན་ཡང་ངའི་སབ་སི་ཀ་རའི་བར་ཁ་ཤས་ཤིག་ང་ནེ་པཱལ་སྐད་རྒྱག་ཡས་དེ་དྲན་པ་བརྗེད་འགྲོ་གི་འདུག་ར། འདི་དང་མཉམ་དུ་ནེ་པཱལ་ཚིག་ཁ་ཤས་ཞུས་ན་ཨ་ནི། Hello everybody. हजुर सबै जहाँबाट हेर्नुहुन्छ होला मेरो भ्लगमा अनि स्वागत छ। मिङमार सामड्रुप भ्लगमा सबैजनालाई स्वागत छ। त्यही हो, अनि हजुर सबै सन्चै छ भन्ने मैले आशा गरेको छु। तपाईँहरू पनि सबैजना सधैँभरि यसरी सन्चै रहनु होला, अनि मलाई पनि धेरै माया गरिदिनु होला। एकअर्कालाई सेयर गरेर अनि सब्सक्राइब गरिदिनु होला। सब्सक्राइब गरेको छैन भने सबैजनाले सब्सक्राइब गरिदिनु होला। त्यही हो, अनि आज मेरो एउटा भ्लग लिएर आएको छु। त्यो चाहिँ अब म पछि बिस्तारै भनौँला। ཨ་ནི་རྣམ་པ་ཚོ་ཚང་མ་ལོ། ཨ་ནི་འདི་རེད། ཨ་ནི་ད་དེ་རིང་གི་བརྙན་ཐུང་ཅིག་ང་རང་གི་ད་དམིགས་བསལ་ཅིག་རྣམ་པ་ཚོ་ཚང་མ་ལོ། ག་ལ་ན་ཏིས་ངའི་བརྙན་ཐུང་འདི་བཟོས་ཅིག་རྣམ་པ་ཚོ་ལ་ཡང་ཏིས་ཕན་ཐོགས་ཀྱི་རེད་བསམ་གྱི་རེ་བ་ཅིག་ཡོད་ར། རྣམ་པ་ཚོ་ཁ་ཤས་ལ་ཕན་ཐོགས་ཀྱི་རེད་བསམ་ནས་རེ་བ་ཅིག་ངས་བཟོ་གི་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་ཡག་པོ་ཡོད་ན་ཡག་པོ་ཡག་པོ་འགྲོ་ཡོད་ཆགས་ཡོད་ན། ཨ་ནི་རྣམ་པ་ཚོ་ཚང་མ་གཅིག་གཅིག་ལ་ཤེར་བྱས་བྱས། ཨ་ནི་རྣམ་པ་ཚོ་ཚང་མ་ལ་མི་མང་ཆེ་ཅིག་ལ། མི་མང་ཆེ་ལ་ན་མིན་མི་མང་པོ་ཅིག་ལ་ཨ་ནི་ཤེར་བྱས་བྱས། ཨ་ནི་མི་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། ད་འདི་ག་རེ་ཡིན་ཞུ་བ་ཡིན་ན། ཨ་ནི་འདི་རེད། ད་ང་ཚོ་ཕོ་བ་ཡོད་བ། གེ་སི་ཊིག་ཨ་ནི་རྣམ་པ་ཚོ་མ་ང་ཚོ་མི་མང་པོ་ཅིག་གེ་སི་ཊིག་ཡོད་པ་རེད། གེ་སི་ཊིག་ན་གི་ཡོད་ཀྱི་རེད། ཨ་ནི་གེ་སི་ཊིག་གི་ཐོག་ལ་ཏིས་ཅིག་ཞུ་ན་བསམ་སོང་ར། ཕོ་བ། ཕོ་བ་དེ་ཨ་ནི་ང་ད་ཡང་དེ་འདྲས་མ་རེད། ད་ཡང་ག་ལ་བ་རེད། ན་ཡ་འདི་ཕན་གྱི་རེད། འདི་རེད་འདི་རེད། དེ་འདྲའི་སྐད་ཆ་དེ་གལ་ཁོ་ཞིག་མ་རེད། ཨ་ནི་རྣམ་པ་ཚོ་ཚང་མ་ཨ་ནི་ངའི་བརྙན་ཐུང་འདི་མུ་མཐུད་གཟིགས་རོགས་གནང་། ཨ་ནི་གེ་སི་ཊིག་འདི་གང་ལབ་ན། ད་ད་ལྟ་ང་རང་ལ་གེ་སི་ཊིག་ག་ལ་ཕོ་བ་གི་ན་ཚ་ཅིག་ན་ཡོད་ར། ཨ་ནི་ན་དུས་སྒང་ལ་ཨ་ནི་ད་ག་རེ་ག་རེ་ཆགས་ཡོད། ག་རེ་ག་རེ་བྱུང་ཡོད། ཨ་ནི་འདི་རྣམ་པ་ཚོ་ཅིག་ཞུ་ན་བསམ་སོང་ར། རྣམ་པ་ཚོ་ཚང་མ་ལ་ཕན་ཞིག་ཐོགས་ཀྱི་རེད་བསམ་བྱས་ངས་རེ་བ་བྱས་ནས་ཨ་ནི་བརྙན་ཐུང་འདི་བཟོ་གི་ཡོད། ཕན་ཐོགས་ཀྱི་རེ་བ་ཞུ་གི་ཡོད་ར། ཨ་ནི་ཐོག་མ་ཐོག་མ་དེ་ཡང་གེ་སི་ཊིག་ན་བྱས། ཨ་ནི་སོ་སོ་གཟུགས་པོ་མ་བདེ་བ་བྱས་དང་། ཨ་ནི་མཚམས་མཚམས་ག་ལབ་དགོས་རེད། ཟ་མ་ཁ་ལག་ག་རེ་ཟ་བ་ཡིན་ན་ག་ལབ་དགོས་རེད། ཏིས་ལམ་སང་ཟ་བ་དང་ན་ཡས་འདྲ་བོ་དང་། ཨ་ནི་གྲོད་ཁོག་སྦོས་དུ་ཡོད་འདྲ་བོ་དང་ཡོད་རེད། ད་འདི་གེ་སི་ཊིག་ཕོ་བ་གི་ན་ཚ་མང་པོ་ཞིག་ཡོད་རེད། རྣམ་པ་མི་མང་པོ་ཅིག་ལ་ཡོད་ཀྱི་རེད། ཨ་ནི་ང་རང་འདི་འདྲ་ཆགས་སོང་ར། ཨ་ནི་ཁ་ཤས་ལ་ཨ་ནི་ཕོ་བ་ཁ་ལག་དེ་ཁ་ལག་དེ་འདྲ་བ་ཚབ་ཤ་རྒྱག་ཡས་འདུག་དེ་འདྲ་འདྲ་བོ་བྱས། ང་དེ་འདྲ་བོ་ཆགས་སོང་ར། ཨ་ནི་ཕོ་བ་དེ་ཟུག་ཞེ་པོ་རྒྱག་ཡས་འདྲ་བོ་དང་དེ་འདྲ་འདྲ་བོ་ཆགས་སོང་། ཨ་ནི་ད་ཐབས་ཤེས་མང་པོ་ཞིག་བོད་སྨན་མང་པོ་ཟ་ཡིན་ར། བོད་སྨན་ཟླ་བ་གཉིས་གསུམ་ཟ་ཡིན་ར། ཡིན་ནའི་དམིགས་བསལ་གྱི་ང་ལ་དེ་གམ་ཕན་འདྲ་བོ་ཞིག་ཐོགས་མ་སོང་། ད་ག་ལེ་ག་ལེ་ཕན་ཐོགས་ཀྱི་ཡོད་ཀྱི་རེད། ཡིན་ནའི་ང་ལ་ཕན་མ་སོང་ར། ཕན་ཐོགས་མ་སོང་མིན་ཕན་མ་སོང་། ཨ་ནི་རྗེས་རྗེས་ལ་ཨ་ནི་ང་ཡི་ག་ས་ན་བརྙན་ཐུང་ཞིག་ནང་ལོགས་ལ་དེ་ན་འདི་འདུག་འདི་གེ་སི་ཊིག་འདི་སྨན་འདྲ་བོ་ཞིག་མཐོང་སོང་ར། འདི་སྨན་འདི་ངེད་ཀྱི་ཨ་ནི་ག་ལབ་དགོས་རེད། དྲ་རྒྱ་བརྒྱུད་ནས་མཐོང་སོང་། ཨ་ནི་ངེད་ཀྱི་འདི་ནམ་བར་འདི་ལེན་བྱས། ཨ་ཅེ་ཨ་སུ་ཡག་པོ་ཡོད་ཀྱི་རེད་བསམ་བྱས། ཨ་ནི་ངེད་ཀྱི་རེ་བ་བྱས་བྱས། ཨ་ནི་ངེད་ཀྱི་འབྲེལ་བ་བྱས་ཡིན་ར། འདི་ཁོ་རང་ཚོ་ཨ་ནི་འབྲེལ་བ་གང་མིན་ས་ག་ལ་ཁོ་རང་ཚོ་ཨ་ནི་སྐད་བཤད་ཀྱི་རེད། ཨ་ནི་གེ་སི་ཊིག་འདི་རེད་འདི་རེད་བྱས་ན་ཕན་གྱི་རེད། ཨ་ནི་ན་ཚ་འདི་འདི་ཕན་གྱི་རེད་ཟེར། སོ་སོ་ལ་གཞུང་སྐྱོར་ཞིག་ཡོད་ར། འདི་འདྲ་བོ་ཞིག་མཐོང་སོང་ར། ཨ་ནི་ངེད་ཀྱི་འདི་འདྲ་ཞིག་མངགས་ཡིན་ར། འདི་ཡང་མངགས་ས་འདི་བལ་ཡུལ་ནས་རེད་ཤག་ཨ་ནི་རྣམ་པ་ཚོ་མངགས་པ་ཡིན་ན་ད་ལྟ་འདི་སིལ་ཝར་སིགས་ལབ་ཞིག་འདུག་ར། འདི་དྲན་པ་མ་བརྗེད་བྱེད་དགོས་འདུག་དྲན་པ་མེད། ད་འདི་ཡང་ཡིན་གཅིག་མིན་གཅིག་རྟགས་འདི་དགོས་འདུག་ར། ཡིན་ནའི་འདི་ནང་བཞིན་བཙོང་མཁན་མང་པོ་འདུག་ར། འདི་ནང་བཞིན་བཙོང་བྱས་ཡང་ཁ་ཤས་ད་ཕན་གྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ར། ང་རང་ཆེད་དུ་འདི་དངོས་གནས་ཁོ་རང་ཕན་པོ་ཞེ་པོ་ཅིག་བྱུང་སོང་ར། ཨ་ནི་ད་ལྟ་ཡིན་ན་ད་གེ་སི་ཊིག་དེ་ཕལ་ཆེར་མེད་པ་འདྲ་བ་རེད། གཙང་མ་གཙང་རྐྱང་དྲག་རྐྱང་འདྲ་བོ་ཆགས་སོང་ར། དངོས་གནས་ཁོ་རང་དཔེ་ཕན་པོ་བྱུང་སོང་། འདིའི་ཐོག་ལ་ཏིས་ཞུ་དགོས་བསམ་སོང་། རྣམ་པ་ཚོ་ཚང་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། གང་ལབ་ན་ད་འདི་གེ་སི་ཊིག་གི་འདི་རེད། ཨ་ནི་ང་རང་འདྲ་བ་ཡིན་ན་དེ་ཨ་ནི་དྲ་རྒྱ་ཐོག་ལ་མཐོང་བྱས་ཨ་ནི་ངེད་ཀྱི་ལམ་སང་ཁོ་ཚོར་འབྲེལ་བ་བྱས་བྱས་ཨ་ནི་དེ་འདི་འདྲ་ཞིག་མངགས་ཡིན། ཁོ་རང་ཚོ་ལབ་ཀྱི་འདུག་དེ་འདྲས་དེ་འདྲས་བྱས་ན་ཕན་གྱི་རེད། དེ་འདྲས་དེ་འདྲས་དེ་འདྲས་རེད་དང་སྐད་ཆ་མང་པོ་བཤད་ཀྱི་འདུག་ར། ཨ་ནི་ངེད་ཀྱིས་མངགས་ཡིན། ཨ་ནི་ཁྱེད་རང་ཚོ་ག་བ་ནས་རེད་ག་བ་ནས་རེད། ཨ་ནི་ཁོ་ཚོ་བལ་ཡུལ་ནས་རེད་ཤག་ཨ་ནི་བལ་ཡུལ་ནས་ང་ལ་ཨ་ནི་ང་ལ་དེ་འདྲས་དགོས་འདུག་ཨ་ནི་ང་ལ་ང་དེ་འདྲས་རེད་རེད་དེ་འདྲས་རེད་ཟེར་ན་ཁོ་ཚོ་ངས་མངགས་བྱས་ཨ་ནི་ཁོ་ཚོ་གིས་དེ་སྐྱེལ་ག་སླེབས་ཟེར་བ། ཨ་ནི་འདི་ལ་སྒོར་མོ་1000། དེ་འདྲས་གཉིས་ཁོ་ཚོ་གིས་གཉིས་གཉིས་བསྐུར་གྱི་འདུག་ར། གཉིས་ཡིན་གཅིག་མིན་གཅིག་གཏོང་དགོས་རེད་ལབ་ཀྱི་འདུག་ར། དེ་རིང་གཉིས་བཏུང་བ་ཡིན་ན་ཨ་ནི་ཁོང་ཚོ་གིས་ཁྱེད་རང་ཚོ་ལྟ་དང་ལབ་ཀྱི་འདུག་ཉི་མ་10། ཉི་མ་10་15་རྗེས་ལ་ཁྱེད་རང་ཚོ་དེ་བཏུང་ནས་ལྟ་དང་ལབ་ཀྱི་འདུག་དང་པོ་སྔོན་ལ་ཕན་གྱི་འདུག་ཕན་གྱི་འདུག་ཕན་གྱི་རེད་ལབ་ཀྱི་འདུག་ར། ཨ་ནི་ང་རང་ཡིན་ན་པ་ནི་ཉི་མ་10་རྗེས་ལ་དངོས་གནས་ཁོ་རང་རྫུན་མ་བཤད་མེད། སོ་སོ་ལ་ག་ལབ་རེད་ཚོར་བ་ཞིག་ཡོད་ར། དངོས་གནས་ཁོ་རང་མ་འདྲ་ཞེ་པོ་བྱུང་སོང་། དཔེ་ཡག་པོ་ཕན་གྱི་འདུག་བསམ་སོང་། ཨ་ནི་མུ་མཐུད་ནས་ཨ་ནི་ངས་དེ་བཏུང་གི་ཡོད་ར། བཏུང་ཡོད། ཨ་ནི་སོ་སོ་ལ་ཕན་པོ་ཞེ་པོ་བྱུང་སོང་། ད་ལྟ་སྔོན་མ་འདྲ་བོ་ཡིན་ན་ཁ་ལག་ག་རེ་ཟ་བ་ཡིན་ན་རེད། ག་རེ་བྱས་ན་པ་ནི་ཏིས་མ་བདེ་འདྲ་བོ་དང་། ཨ་ནི་ལམ་སང་ཆབ་ཤ་རྒྱག་ཡ་འདྲ་བོ་དང་། གྲོད་ཁོག་སྦོས་ལམ་སང་ཁ་ལག་ཟ་དང་ལམ་སང་རྒྱག་འདྲ་ཡོད་དང་། ན་རྒྱུ་དེ་ལ་ན་རྒྱུ་ག་དང་ཕོ་བ་ན་རྒྱུ་འདྲ་བོ་དེ་རིགས་མང་པོ་ཞིག་ཆགས་སོང་ར། འདི་ཉི་མ་འདི་བཏུང་བྱས་ཉི་མ་10་རྗེས་ལ་དངོས་གནས་ཁོ་རང་གཙང་མ་གཙང་རྐྱང་། སོ་སོ་ལ་དངོས་གནས་ཁོ་རང་དབུགས་བདེ་བོ་ཞེ་པོ་ཅིག་ཁ་ལག་ག་རེ་ཟ་བ་ཡིན་ན་ཟ་བདེ་བོ། ག་རེ་ཡིན་ན་ཟ་ན་འགྲིག་གི་ཡོད་འགྲོ། དངོས་གནས་ཁོ་རང་ཕན་པོ་ཞེ་པོ་བྱུང་སོང་། དེ་བྱས་ནས་ཨ་ནི་ད་འདི་རྣམ་པ་ཚོ་དངོས་གནས་ཕན་གྱི་རེད་བསམ། འདི་ད་ལྟ་ང་ཚོ་གེ་སི་ཊིག་ག་ཟེར་ན་ཕོ་བ་ན་མཁན་མང་པོ་ཞིག་ཡོད་ཀྱི་རེད་བསམ་གྱི་འདུག་ར། ང་ཚོ་བོད་པ་ནང་ལོགས་ཡིན་ན་རེད། ནེ་པ་ལི་ཡིན་ན་རེད། སུ་ཡིན་ན་ཕོ་བ་ན་མཁན་དཔེ་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་རྣམ་པ་ཚོ་འདི་ཡིན་གཅིག་མིན་གཅིག་བཏུང་ཐུབ་ན་ཕན་གྱི་རེད་བསམ་གྱི་འདུག་ཨ་ནི་ད་ལྟ་འདི་རེད་ཤག་ཨ་ནི་ཁོང་ཚོ་ངས་མངགས་དུས་སྒང་ལ་ཨ་ནི་གཉིས་བསྐུར་གྱི་འདུག་ར། གཉིས་བསྐུར་གྱི་འདུག་ར། གཉིས་དེ་ཡིན་གཅིག་མིན་གཅིག་བཏུང་དགོས་རེད་ལབ་ཀྱི་འདུག་གཉིས་འདི་ལ་ཨ་ནི་སྒོར་མོ་1000་1000་རེད་ཤག་གཅིག་ལ་སྒོར་མོ་1000་རེད་ཤག་རྣམ་པ་ཚོ་ཉོ་གི་ཡོད་ན་སྒོར་མོ་1000་རེད་ཤག་འདི་གཉིས་བསྐུར་གྱི་འདུག་ར། སྒོར་མོ་2000་རེད་ཤག་ཨ་ནི་བལ་ཡུལ་ནས་དེ་ཚུར་ཌེ་ལི་ཝ་རི་བྱས་བསྐུར་རེད་ལ། ཨ་ནི་སྒོར་མོ་100་ལེན་གྱི་འདུག་ར། 2100་ལེན་གྱི་འདུག་ཨ་ནི་2100་ལེན་གྱི་འདུག་ཨ་ནི་ཁོང་ཚོ་གི་འདི་ནང་ལོགས་ལ་བཏུང་སྟངས་ལབ་ན་དེ་རེ་བསྐུར་གྱི་འདུག་ར། ཐུར་མ་དེ་རེ་བསྐུར་གྱི་འདུག་ད་འདི་ཛ་ཌི་བུ་ཊི་རང་རེད། ཛ་ཌི་བུ་ཊི། ཨ་ནི་དེ་འདྲའི་ཐུར་མ་ཕྱེད་ཀ་བླུགས་བྱས། ཨ་ནི་ཆུ་ང་ཚོ་ལི་ཊར་ཕྱེད་ཀ་བླུགས། དཔེར་ན་ཆུ་འདི་འདྲ་བ་ཡིན་ན་ཆུ་ལི་ཊར་ཕྱེད་ཀ་ཞིག་དེ་འདྲ་ཞིག་བླུགས་ར། ཆུ་ལི་ཊར་ཕྱེད་ཀ་བྱས། ཨ་ནི་འདི་ཐུར་མ་ཕྱེད་ཀ་སྨན་དེ་ཛ་ཌི་བུ་ཊི་དེ་བླུགས་ར། ཨ་ནི་བསྐོལ། ཆུ་སྐར་མ་10་བསྐོལ་དགོས་འདུག་ར། སྐར་མ་10་བསྐོལ་ཚར་དུས་སྒང་ལ་ཉུང་ཉུང་ཆགས་ཀྱི་འདུག་ང་ཚོ་ཀབ་ཆུང་ཆུང་ཞིག་ནང་ལ་ཇ་འདྲ་བོ་ཞིག་བཏུང་ཡ་ཆགས་ཀྱི་འདུག་ར། འདི་བཏུང་ཡ་རེད་ཤག་ཨ་ནི་ཡིན་ནའི་འདི་ཚ་བོ་ཚ་བོ་བཏུང་ཡ་མ་རེད་ཤག་གྲང་མོ་གྲང་མོ་བཏུང་ཡ་མ་རེད་ཤག་ཏག་ཏག་སྒང་བཏུང་ཡ་རེད་ཤག་ར། ཚ་བོ་ཚ་བོ་བཏུང་ན་ཡང་ང་ཚོ་ཐང་ཡོད་བ། ཐང་དེ་འདྲ་བོ་འདྲ་བོ་ཡོད་ས་རེད། ཡང་ཚ་དྲགས་ན་ཡང་ག་ལབ་རེད། དེ་ན་ཡ་འགྲོ་ག་ལབ་ཧ་ལབ་ད་དེ་རྒྱབ་ན་ཡ་འགྲོ་ད་དེ་ཚ་དྲགས་ན་ཅིག་ཆགས་ཡ་ཞིག་འདུག་དེ་འདྲ་བོ་ཅིག་ཡིན་ས་རེད། ཨ་ནི་ཚ་གྲང་གྲང་མོ་གྲང་མོ་ཞེ་དྲག་བཏུང་ཡ་ཡོད་ས་མ་རེད། ཚ་བོ་ཚ་བོ་བཏུང་ཡ་མི་འདུག་ཏག་ཏག་སྒང་བཏུང་དགོས་འདུག་ཨ་ནི་རྣམ་པ་ཚོ་འདི་ཅིག་བཞེས་རྒྱུ་ག་ཟེར་ན་ཕོ་བ་ནད་པ་ཡོད་ན་འདི་བཞེས་རོགས་གནང་། འདི་བཞེས་པ་ཡིན་ན་དངོས་གནས་གསུམ་ང་རང་ནས་ཕན་པོ་ཞེ་པོ་ཅིག་དངོས་གནས་ཁོ་རང་ཕན་པོ་ཞེ་པོ་བྱུང་སོང་། རྣམ་པ་ཚོ་ཡིན་ན་པ་ནི་ཕོ་བ་ནད་པ་དང་གེ་སི་ཊིག་ནད་ཚོ་འདི་འདྲ་ཡོད་ན་བརྒྱ་ཆ་100་ནས་100་ངས་ང་རང་གི་བསམ་བློ་བཏང་སྟངས་ང་རང་ལ་བྱུང་སྟངས་བྱས་ན་རྣམ་པ་ཚོ་བརྒྱ་ཆ་100་ནས་100་ཕན་གྱི་རེད་བསམ་གྱི་འདུག་ར། འདི་བྱས་ནས་ད་དེ་རིང་རྣམ་པ་ཚོ་ཚང་མ་ལ་འདི་ངེད་ཀྱི་དམིགས་བསལ་གྱི་ག་ལབ་ར་ཞུ་ཡས་འདི་རང་ཡིན། རྣམ་པ་ཚོ་ཚང་མ་ཨ་ནི་ཕོ་བ་ན་ཚ་ཡོད་ན་ཕན་པ་ཤོག་ཟེར་བྱས། ཨ་ནི་འདི་ཡིན་གཅིག་མིན་གཅིག་མཆོད་རོགས་བྱེད་ཞུ་ཡས་ཡིན། དཔེ་ཡག་པོ་འདུག་ང་རང་ཆེད་དུ་དངོས་གནས་དཔེ་ཡག་པོ་ཕན་པོ་ཞེ་པོ་བྱུང་སོང་འདི་ཞུ་ཡས། ཨ་ནི་ནམ་བར་ད་ཚང་མ་བདེ་རང་འདུག་ར། ཨ་ནི་ནམ་བར་དེ་པར་ངས་འདི་འོག་ལ་བཞག་བཞག་གོ། རྣམ་པ་ཚོ་འབྲེལ་བ་བྱེད་ཀྱི་ཡོད་ན་ནམ་བར་དེ་ལ་ཨ་ནི་འབྲེལ་བ་བྱེད་ན་འགྲིག་གི་རེད། ངས་ནམ་བར་དེ་རྗེས་ལ་འདི་འོག་ལ་བཞག་བཞག་གོ། འདི་རེད། ཨ་ནི་ད་ངས་ནེ་པཱལ་ཐོག་ཚིག་ཁ་ཤས་ཞུས་ན། ནེ་པཱལ་སབ་སི་ཀ་རའི་བར་ཁ་ཤས་ཡོད་རེད། अनि हजुरहरू सबैलाई अनि म के भन्न चाहन्छु भने यो ग्यास्ट्रिकको औषधि हो। हजुरहरू सबैले धेरै जसोलाई ग्यास्ट्रिक छ होला। ग्यास्ट्रिक छ, मलाई भएको अनि के भन्छ, म आफैलाई ग्यास्ट्रिक भएको है। अनि मैले यो औषधि चाहिँ मैले काठमाडौँबाट मगाएको। अनि यो खाएर मलाई एकदम क्लियर भयो, सन्चो भयो मलाई। पहिला खाना खाने बेला, खाना खाँदाखेरि पेट फुलेको जस्तो हुने या दुख्ने यस्तो धेरै भएको छ है ग्यास्ट्रिकले। अनि मैले यो खाएर अनि मलाई ग्यास्ट्रिक एकदम क्लियर, सफा बनाइदियो। अनि हजुरहरूलाई पनि ग्यास्ट्रिक छ भने यस्तो ग्यास्ट्रिक सिल्भर 6 भन्ने एउटा लोगो छ, त्यो हेरेर किन्नु होला। त्यो धेरै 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 पनि ग्यास्ट्रिकको लागि औषधि हुन्छ जस्तो लाग्छ मलाई, होइन? अनि यो सिल्भर 6 लोगो भएको किन्यो भने तपाईँहरूले पनि एकदम, के भन्छ, सन्चो हुन्छ। यो औषधिले के मलाई एकदम कम लगायो, कम गर्यो, मलाई एकदम फाइदा भयो, होइन? मलाई एकदम राम्रो बनायो। अहिले अब मलाई जे खाना खाएँ, जे गरेँ पनि अब एकदम क्लियर भएछ। पहिला पहिला मलाई खाना खाँदाखेरि पनि फुलेको जस्तो हुने, अलि दुख्ने त्यस्तो हुन्थ्यो। अब यसले मलाई एकदम राम्रो काम गर्यो। अनि कसरी खाने भने यसभित्र एउटा चम्चा रहेछ, चम्चा आधा आधा चम्चा त्यो जडीबुटी लिने, त्यो आधा चम्चा लिने अनि आधी लिटर पानी लिएर अनि 10 मिनट पकाउनु पर्ने रहेछ। पकाएर अनि हाम्रो सानो कप, सानो कपमा ठिकै हुँदो रहेछ। पानी तल औषधि अलिकति रहने रहेछ। त्यो चाहिँ अनि हाम्रो तातो तातो पनि नखाने, चिसो चिसो पनि नखाने, ठिकैमा खायो भने तपाईँहरू एकदम सन्चो हुन्छ। अब मलाई सन्चो भएको छु, तपाईँहरू पनि यस्तो ग्यास्ट्रिक छ भने यो औषधि लिनु होला, एकदम क्लियर सफा काम गर्छ भन्ने मैले आशा गरेको छु। मलाई एकदम राम्रो काम गरेको छ। त्यही हो। अब आज मेरो भ्लग चाहिँ सबैजनालाई, ग्यास्ट्रिक भएको मान्छे, ग्यास्ट्रिक भएको जो जोसँग ग्यास्ट्रिक भयो भने यो औषधि खानु होला, किनभने यसले एकदम राम्रो काम गर्दो रहेछ। मलाई भएको सबै तपाईँहरू सबैजनालाई मैले सेयर गरेको छु। सबैजनाले एक अर्काले सेयर गरेर साँच्चै नै हाम्रो देशमा, यो नेपालमा ज्यादा भयो भने, ज्यादा ठाउँमा भयो भने ग्यास्ट्रिकको समस्या छ होला धेरै जसोलाई। अनि यो औषधि लिनु होला। अनि यो खायो भने सबैजना अनि ग्यास्ट्रिकबाट अलि, के भन्छ, पारा हुन्छ, राम्रो हुन्छ सबैजना। Okay, thank you. त्यही हो, अब मैले बनाउने भ्लग चाहिँ त्यही नै हो। अनि हजुरहरू सबैले राम्रो राम्रो लाग्यो भने एक अर्काले सेयर गरेर, सब्सक्राइब गरेको छैन भने सब्सक्राइब गरिदिनु होला, सबैजना माया गरिदिनु होला। त्यही हो। अनि मैले पनि पछि अब भ्लगहरू पनि राम्रो राम्रो लिएर आउँदैछु, लिएर आउँछु सबैजनालाई। अनि त्यही हो। अनि हजुर सबै thank you. ཨ་ནི་རྣམ་པ་ཚོ་ཚང་མ་ལོ། ཨ་ནི་ངའི་བརྙན་ཐུང་འདི་གཅིག་གཅིག་ཤེར་བྱས་བྱས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་གེ་སི་ཊིག་ཕོ་བ་ནད་པ་མང་པོ་ཞེ་ཅིག་ཡོད་རེད། ཨ་འདི་བྱས་བྱས་ཨ་ནི་རྣམ་པ་ཚོ་ཚང་མ་ལ་གཅིག་གཅིག་ལ་ཤེར་བྱས་བྱས་ཕན་གྱི་རེད་བསམ་གྱི་འདུག་ར། ང་རང་ལ་དཔེ་ཕན་པོ་ཞེ་བྱུང་སོང་། འདི་བྱས་རྣམ་པ་ཚོ་ཚང་མ་གཅིག་གཅིག་ཤེར་བྱེད་རོགས་གྱིས། ཡིན་གཅིག་མིན་ཤེར་བྱེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕོ་བ་ནད་པ་མེད་པ་ཡོད་ཀྱི་མ་རེད། ཡོད་ཀྱི་རེད། ཡིན་ནའི་ད་མང་ཉུང་བང་ཞིག་ཨ་ནི་ན་ཚ་ག་འདྲས་དྲག་གི་ག་ཤུགས་ཆེ་ལོས་ག་འདྲས་ཡིན་མིན་ཧ་གོ་མ་ར། ཨ་ནི་ན་ཚ་ད་100%ནས་ཡོད་ཀྱི་རེད། ཨ་ནི་འདི་བཞེས་པ་ཡིན་ན་ཨ་ནི་100%ནས་ཕན་གྱི་རེད་བསམ་གྱི་འདུག་ང་རང་འདྲ་བ་ཡིན་ན་གཙང་མ་གཙང་རྐྱང་ཅིག་སྨན་འདི་ཕན་བྱས་ཨ་ནི་རྣམ་པ་ཚོ་ལ་ངས་འདི་ཞུ་གི་ཡོད། འདི་རེད། ཨ་ནི་རྣམ་པ་ཚོ་ཚང་མ་ལོ་ཐུགས་རྗེ་ཆེ། ངའི་བརྙན་ཐུང་འདི་ལ་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་བ་དང་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། གཅིག་གཅིག་ཤེར་བྱེད་རོགས་གནང་ན་ཐུགས་རྗེ་ཆེ།